This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། འོ་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་བོད་ཟླ་དང་པོ་གི་ཚེས་14་དང་སྤྱི་ལོ་2014་ལོ་སྤྱི་ཟླ་3་པ་གི་ཚེས་1་རེས་གཟའ་ཕུར་བུ་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གཅིག་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་འདི་ལོ་གི་སྤྱི་ཟླ་3་པར། འདི་ལོ་གི་གསུམ་བཅུ་དུས་དྲན་སྲུང་བརྩི་མ་ཞུས་ཀྱི་སྔོན་དུ། ཕྱི་ཟླ་3་པ་གི་ཚེས་3་ཉིན་ནིའུ་ཡོག་གྲོང་ཁྱེར་ནང་ལ་ཡོད་པའི་གི་བོད་ཀྱི་གི་གཞོན་ནུ་ལྷན་ཚོགས་ཀྱིས་བོད་ཀྱི་གི་བགྲོ་གླེང་ཞེས་པའི་གི་ཚོགས་འདུ་ཞིག་འཚོགས་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་གཏོང་བའི་གི་གནས་ཚུལ་ཞིག་གི་ནང་། བོད་ཀྱི་ཁམས་དཀར་མཛེས་ཁུལ་འཐབ་ཕྱོགས་གཅིག་གྱུར་ཁང་གི་བློན་ཆེན་ཚུའུ་ཡུས་ཧྥུང་ཆེད་མངགས་གསེར་རྟ་ལ་ཡོང་ནས་གསེར་རྟ་མངའ་རིས་ནང་བསྟན་སློབ་གླིང་གཙོས་གསེར་རྟ་རྫོང་གི་དགོན་སྡེ་ཁག་དང་སྡེ་གྲོང་ཡོངས་ལ་༸གོང་ས་མཆོག་གི་སྐུ་པར་ཉར་ཡོད་མེད་རྩད་གཅོད་བྱས་པ་དང་། དགེ་འདུན་པ་ལོ་ཆུང་རྣམས་དགོན་པར་བཞུགས་པར་བཀག་འགོག་བྱས་པ། དེ་བཞིན་བོད་མི་རྣམས་ཀྱི་སྤྱི་སྤྱོད་ལག་ཁྱེར་ཕྱིར་བསྡུ་བྱས་ཡོད་ལེ་རེད་འགའ། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་སྐབས་ཐོག་གླེང་མོལ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོར་འབུལ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་བཤད་རྒྱུ་འགོ་འཛུགས་ཞུ་རྒྱུ་ཡིན། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གཅིག་གི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་འདི་ལོ་གི་སྤྱི་ཟླ་3་པ་ཡི་གསུམ་བཅུ་དུས་དྲན་མ་ཞུས་ཡི་སྔོན་རོལ་དུ། ཕྱི་ཟླ་3་པ་གི་ཚེས་3་ཉིན་ནིའུ་ཡོག་གྲོང་ཁྱེར་ནང་བོད་ཀྱི་གི་བགྲོ་གླེང་ཞེས་པ་ཞིག་འཚོགས་རྒྱུ་ཡིན་པའི་གི་གནས་ཚུལ་ཐོན་གི། དེ་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས་གི་ད་རེས་ཕྱི་ཟླ་2་པ་ཚེས་28་ཉིན་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བའི་ནང་། ཁོང་གིས་ལོ་མང་ཡི་སྔོན་ནས་ནིའུ་ཡོག་ཏུ་ཡོད་པའི་གི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གསུམ་བཅུ་དུས་དྲན་སྲུང་བརྩི་མ་ཞུས་ཀྱི་སྔོན་དུ། ཆབ་སྲིད་པ་དང་མཁས་དབང་སོགས་ཀྱིས་གི་གདན་འདྲེན་ཞུས་ནས་གི་མི་མང་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཐབས་དང་བོད་དོན་ཡི་ཐོག་ལ་འགན་འཁུར་རྒྱུན་སྐྱོང་ཡོང་ཐབས་སོགས་ཀྱི་གི་དམིགས་ཏེ་བོད་ཀྱི་གི་བགྲོ་གླེང་ཞེས་པ་ཞིག་གོ་སྒྲིག་ཞུ་སྲོལ་ཡོད་པ་རེད། བར་ལམ་ཞིག་ནས་གོ་སྒྲིག་ཞུ་མ་ཐུབ་པ་ལྷག་ཡོད་ཀྱང་། ད་ལྟར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་འདི་ལོ་ནས་བཟུང་སླར་ཡང་བོད་དོན་གླེང་སྟེགས་བོད་དོན་བགྲོ་གླེང་ཞེས་པ་དེ་མུ་མཐུད་ནས་གི་རྒྱུན་སྐྱོང་བྱེད་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། བོད་ཀྱི་འགྲེམས་སྟོན། གསུམ་བཅུའི་དུས་དྲན་མ་ཚོགས་གོང་དེ་ལ་ཡ། བོད་ཀྱི་བགྲོ་གླེང་ཟེར་ཞིག་འདུག་གོ་སྒྲིག་ཞུ་གི་འདུག་དེ་ལ་ཡ་ཁོ་རང་ཚོས་ཅིག་དམིགས་བསལ་གྱི་ཆེད་མཁས་པ་དེ་འདྲ་རེད། ཨ་ནི་ཆབ་སྲིད་མི་སྣ་རེད། དེ་འདྲས་གདན་འདྲེན་ཞུས་བྱས་མི་མང་གི་ནང་ལོགས་ལ་ཡ་གཞི་རྩའི་གི་ཆབ་སྲིད་གོ་རྟོགས་གོང་འཕེལ་བཏང་ཡ་དང་། ཨ་ནི་ཅིག་གི་ང་རང་ཚོའི་བོད་དོན་གྱི་ཐོག་ལ་ཡ་འགན་འཁུར་གྱི་འདུ་ཤེས་རྒྱུན་སྐྱོང་ཡོང་ཡ་རེད་བ། ད་དོན་དག་རྡོག་རྡོག་མི་མང་གི་སེམས་ཤུགས་དང་དེ་ཚོ་ལ་ཡ་སྲ་བརྟན་ཡོང་ཡ་གི་ཆེད་དུ་འདུག་སེ་དམིགས་ཡུལ་བཅངས་པ་དེ་འདྲས་ཅིག་རེད་ཤག་ད་ལོ་བོད་ཀྱི་བགྲོ་གླེང་ཐོག་བོད་ཀྱི་གི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བོད་ཀྱི་གི་འཐབ་རྩོད་པ་བསྟན་རྡོར་བསྟན་འཛིན་རྡོ་རྗེ་ལགས་ནས་དམིགས་བསལ་གྱི་གདན་ཞུ་གནང་ནས་གི་ཁོང་རྣམ་པ་ནས་གི་གཏམ་བཤད་དང་དྲི་བ་དྲིས་ལན་ལ་ལན་འདེབས་གནང་རྒྱུ་ཡིན་པ་རེད། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ལོ་བོད་ཀྱི་གི་བགྲོ་གླེང་ཟེར་བ་དེ་ཕྱི་ཟླ་3་པ་གི་ཚེས་3་གཟའ་སྤེན་པའི་གི་ཕྱི་དྲོའི་ཆུ་ཚོད་དང་པོ་ནས་5་པ་བར་འཚོགས་རྒྱུ་ཡིན་པ་དང་། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་གི་མི་མང་གང་མང་ཞིག་དེ་ནི་དེའི་ནང་ལ་མཉམ་ཞུགས་བྱེད་རོགས་ཅེས་འབོད་སྐུལ་ཞུས་ཡོད་པའི་གི་གནས་ཚུལ་ཐོན་གི། བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གསར་འཛུགས་ཡོང་ཆེད་དྲ་ཐོག་ཏུ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ཞིག་འགོ་རྩོམ་གནང་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ཕྱི་ཚེས་28་ཉིན་གནས་ཚུལ་སྤེལ་བ་ལྟར་ན། གོང་ཞུས་ལས་འགུལ་འདི་ནི་བོད་མི་གི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གི་ནུས་སྟོབས་ཡར་རྒྱས་སྡེ་ཚན་གྱིས་གསར་འཛུགས་གནང་བ་ཞིག་དང་། འདི་ནི་བོད་མི་གི་སྒྲིག་འཛུགས་ཀྱི་ལས་ཁུངས་ཤིག་གིས་དྲ་ཐོག་ཏུ་དཔལ་འབྱོར་བསྡུ་རུབ་ཀྱི་གསར་གཏོད་ཀྱི་ལས་འགུལ་ཐེངས་དང་པོ་དེ་ཡིན་འདུག་ལས་འགུལ་འདི་ནི་དྲ་ཐོག་ཏུ་ཉིན་གྲངས་50་གི་ནང་ཚུད་འཛམ་གླིང་ས་ཕྱོགས་གང་ས་ནས་མི་སུ་ཞིག་གིས་ཞལ་འདེབས་བསྡུ་བ་དང་ལས་འགུལ་དེ་གི་ཆ་ཤས་སུ་ལེན་ན་ཆོག་གི་ཡོད་པ་དང་། སྦྱིན་བདག་གནང་མཁན་ཚོ་ལའང་བྱ་དགའ་སྤྲད་རྒྱུ་ཡོད་པ་བཟོས་འདུག་ལས་འགུལ་དེ་བཞིན་རྒྱ་གར་དུ་རྟེན་གཞི་བྱས་པའི་དྲ་ཐོག་དཔལ་འབྱོར་བསྡུ་རུབ་Ketto.org་ཞེས་པའི་སྟེང་དུ་ཡིན་འདུག་ ལས་འགུལ་འདི་གི་དམིགས་ཡུལ་ནི་བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གསར་འཛུགས་གནང་རྒྱུ་གི་དཔལ་འབྱོར་བསྡུ་རུབ་ཆེད་དུ་གཅིག་པུ་མ་ཡིན་པར། བོད་མིའི་སྒྲིག་འཛུགས་ཀྱིས་ལག་ལེན་བསྟར་བཞིན་པའི་ལས་གཞི་ཆེན་པོ་གྲས་ཀྱི་གཅིག་ལ་དོ་སྣང་ཡོང་ཐབས་ཆེད་དུ་ཡིན་འདུག་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེས་བོད་ཀྱི་ཤུལ་བཞག་རིག་གནས་སྲུང་སྐྱོབ་དང་། སྟངས་འཛིན་དོ་དམ་འོག་ཏུ་མེད་པའི་བོད་ཀྱི་གནས་ཚུལ་འཛམ་གླིང་ལ་ངོ་སྤྲོད་བྱ་རྒྱུ་ཡིན་པ་མ་ཟད། མ་འོངས་དེ་ནི་འཛམ་གླིང་ས་ཕྱོགས་གང་ས་གི་ཉམས་ཞིབ་པ་དང་མཁས་དབང་ཁག་གིས་སློབ་སྦྱོང་བྱ་ས་གི་ལྟེ་གནས་ཤིག་ཏུ་འགྱུར་རྒྱུ་ཡིན་པ་རེད་འདུག་ད་ལྟ་གི་ཆར་ལས་གཞི་དེ་གི་བརྒྱ་ཆ་50་གི་དཔལ་འབྱོར་བསྡུ་རུབ་ཟིན་ཡོད་འདུག་ལ། ལས་གཞི་དེ་ལེགས་གྲུབ་ཆེད་དུ་ད་ལྟ་གི་ཆར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་བྱས་པའི་གནད་ཡོད་མི་སྣ་ཁག་གིས་མང་ཚོགས་ལ་དཔལ་འབྱོར་བསྡུ་རུབ་ཡོང་བའི་གི་འབོད་སྐུལ་བརྙན་ཐུང་སྐར་མ་3་ཞིག་ཕྱིར་བསྒྲགས་བྱས་ཡོད་འདུག། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཁུལ་གྱི་གི་དགོན་པ་ཁག་ཏུ་དགོན་སྡེ་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ནར་ཡོད་མེད་ཀྱི་རྩད་གཅོད་བྱེད་བཞིན་པ་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་སྒྲོལ་མ་གིས་བལ་ཡུལ་ནས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་གོ། བོད་ཀྱི་ཁམས་དཀར་མཛེས་ཁུལ་མཐོ་ཕྱོགས་སྤྱི་ཁྱབ་ཁང་གི་བློན་ཆེན་ཚུའེ་ཡུས་ཧྥུང་ཆེད་མངགས་གསེར་རྟ་ལ་ཡོང་ནས་གསེར་རྟ་མངའ་རིས་ནང་བསྟན་སློབ་གླིང་གཙོས་གསེར་རྟ་རྫོང་གི་དགོན་སྡེ་ཁག་དང་སྡེ་གྲོང་ཡོངས་ལ་༸གོང་ས་མཆོག་གི་སྐུ་པར་ཉར་ཡོད་མེད་རྩད་གཅོད་བྱས་པ་དང་། དགེ་འདུན་པ་ལོ་ཆུང་རྣམས་དགོན་པར་བཞུགས་པར་བཀག་འགོག་བྱས་པ། དེ་བཞིན་བོད་མི་རྣམས་ཀྱི་སྤྱི་སྤྱོད་ལག་ཁྱེར་ཕྱིར་བསྡུ་བྱས་ཡོད་ལེ་རེད་འདུག། དེ་ཡང་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་ས་གནས་རྒྱ་ནག་སྲིད་གཞུང་གིས་ཉེ་ཆར་གསེར་རྟ་བླ་རུང་ནང་བསྟན་སློབ་གླིང་གཙོ་བོར་གྱུར་པའི་ཡུལ་གྲོང་ཁག་ལ་གློ་བུར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྔོག་བཤེར་ནན་པོ་བཟོ་བ་མ་ཟད། དགོན་པ་ཁག་ནང་གྲྭ་པ་ལོ་ཆུང་རྣམས་འདུག་རྒྱུ་བཀག་འགོག་དང་། བོད་མི་མི་ཉུང་བ་ཞིག་གི་སྤྱི་སྤྱོད་ལག་ཁྱེར་བཙན་འཕྲོག་བྱས་ཡོད་པའི་སྐོར། བཤད་ཡུལ་ཁག་གསེར་རྟ་རྫོང་ནས་ཡིན་པའི་འབྲེལ་ཡོད་མི་སྣ་ཞིག་གིས་རེས་གཟའ་མིག་དམར་ཉིན་གནས་ཚུལ་འགྲེལ་བརྗོད་གནང་དོན་ལ། དཀར་མཛེས་ཁུལ་གྱི་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་ཏག་ཏག་བོ་དེ་ད་ལྟ་ངེད་ཚོ་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་གསེར་རྟ་རྫོང་ང་སླེབས་ནས་ད་ལྟའི་ཟླ་བ་གཅིག་གི་སྔོན་རེད། ད་ལྟ་སོ་ན་ཅིག་དགོན་པ་ཁ་ཤས་ཁ་ཤས་ནང་ལ་སོང་ནས་སྐུ་མདུན་གྱི་སྐུ་པར་ཡོད་མེད་དང་། དེ་ནས་ད་ཅིག་ཐོ་བའི་སློབ་གྲྭ་ཟེར་གོ་ན་གྲྭ་བ་ཆུང་ཆུང་དེ་ཚོ་ད་ཅིག་ཁོ་མི་གི་ནང་ང་ཁ་ཤས་མཐོང་ས་རེད། དགོན་པ་ཁ་ཤས་ཡང་དེ་དགོན་པ་ཁ་ཤས་དཔེ་དཀའ་ལས་འཕྲད་འདུག་དེ་ཡིན་གྱི་ནས། དཀར་མཛེས་བོད་རིགས་རང་སྐྱོང་ཁུལ་འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན་ཚུའེ་ཡུས་ཧྥུང་གཙོས་པའི་འབྲེལ་ཡོད་དཔོན་རིགས་ཚོ་ཡིས་ཟླ་བ་གཅིག་གི་གོང་ལ་གསེར་རྟ་རྫོང་དང་བྲག་མགོ་རྫོང་དུ་ལྟ་བཤལ་ལ་ཡོང་ནས་དགོན་སྡེ་ཁག་ནང་དྲི་རྩད་བཟོ་བ་དང་ཆབས་ཅིག་ཁུལ་འདིར་སྔར་ལས་ལྷག་པར་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་ལུགས་དང་། ཚུའེ་ཡུས་ཧྥུང་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་འཛིན་མ་ཆགས་ཀྱི་གོང་དུ་སི་ཁྲོན་ཞིང་ཆེན་དབང་སྒྱུར་ལས་ཁུངས་ནང་ལས་ཀ་རྒྱུན་རིང་བྱེད་མྱོང་ཡོད་མཁན་ཞིག་རེད་འདུག་ལ། ཕྱི་ལོ་2014་ལོར་ཞིང་ཆེན་ཨུ་ཡོན་ལྷན་ཁང་ནས་དམིགས་བསལ་གྱིས་དཀར་མཛེས་ཁུལ་རྒྱུན་ལས་ཨུ་ཡོན་ལྷན་ཁང་གི་འགོ་འཛིན་གཞོན་པ་གོ་གནས་ཟིན་ནས་བཟུང་༸གོང་ས་མཆོག་གི་སྐུ་པར་འབྲི་བཤམས་བྱས་ན་ཁྲིམས་འགལ་ཡིན་ལུགས་ཁྱབ་བསྒྲགས་བྱས་པ་མ་ཟད། གསེར་རྟ་རྫོང་དང་བྲག་མགོ་རྫོང་བཅས་ཀྱི་བོད་མི་ཚོས་རྒྱ་གཞུང་ལ་ཞི་བའི་རྔམ་སྟོན་བྱེད་ས་ཁག་ལ་ཆེད་དུ་མངགས་ནས་༸གོང་ས་མཆོག་གི་སྐུ་པར་སྔོག་བཤེར་གྱི་ལས་འགུལ་སྤེལ་ཡོད་ལུགས་དང་། ཟླ་བ་སྔོན་མའི་ཕྱི་ཚེས་3་ཉིན་ནས་བཟུང་ཚུའེ་ཡུས་ཧྥུང་གིས་དཀར་མཛེས་ཁུལ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་མིང་ཐོག་ནས་གསེར་རྟ་རྫོང་དང་བྲག་མགོ་རྫོང་ལ་སྔ་ཕྱིར་ཞིབ་བཤེར་བཟོ་བཞིན་པ་དེ་ཕྱི་ཚུལ་ལ་གྲོང་གསེབ་ཁག་ཏུ་སྐོར་སྐྱོད་བྱས་ཏེ་ཤང་གྲོང་ཁུལ་དུ་འཛུགས་སྐྲུན་གྱི་གནད་དོན་ལ་ཞིབ་བཤེར་ཆེད་དུ་ཡིན་ཁུལ་བྱས་ཀྱང་། དོན་དངོས་ཐོག་ལས་དོན་རུ་ཁག་གི་ལས་འགན་གཙོ་བོ་འདི་༸གོང་ས་མཆོག་གི་སྐུ་པར་སྔོག་བཤེར་བཟོ་རྒྱུ་དེ་ཡིན་ལེ་རེད་འདུག། དཀར་མཛེས་ཁུལ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་འཛིན་ཚུའེ་ཡུས་ཧྥུང་གིས་གསེར་རྟ་རྫོང་འབྲེལ་ཡོད་དཔོན་རིགས་ཚོ་སྐོང་ཚོགས་ཀྱིས་སེར་སྐྱ་མི་མང་གི་ཁང་ཆེན་དུ་༸གོང་ས་མཆོག་གི་སྐུ་པར་སྔོག་བཤེར་དང་གྲྭ་པ་ལོ་ཆུང་རྣམས་དགོན་པར་བཞུགས་རྒྱུར་བཀག་འགོག་བཟོ་བཞིན་པ་ཡིན་ལེ་རེད་འདུག། ཐེངས་འདིར་ཚུའེ་ཡུས་ཧྥུང་གསེར་རྟ་རྫོང་ཁོངས་ཀྱི་དགོན་པ་ཁག་མང་པོ་ཞིག་ནང་བསྐྱོད་དེ་དགེ་འདུན་པ་ཚོ་ཡིས་ཏང་གི་ཚོགས་ཆེན་19་པའི་དགོངས་དོན་སློབ་སྦྱོང་བྱེད་དགོས་པའི་དགོས་འདུན་དང་། དཀར་མཛེས་ཁུལ་གྱི་ཆོས་ལུགས་བྱེད་སྒོ་ཡི་འཛིན་སྐྱོང་བྱ་ཐབས་ལ་བརྩི་བཀུར་བྱེད་དགོས་ལུགས། དགོན་པ་ནང་གནས་ཚུལ་གང་ཡང་མི་ལྷག་པའི་ཁས་ལེན་བྱེད་དགོས་ལུགས་བཤད་ཡོད་ལུགས་སོགས། ཚུའེ་ཡུས་ཧྥུང་ནི་གསེར་རྟ་རྫོང་ཐ་ཚི་ཤང་ཟླ་ལུང་དགོན་དུ་སྐྱོད་སྐབས་གྲྭ་ཆུང་གཉིས་མཐོང་ཡོད་ལུགས་དང་། ཕྱིར་ལོག་རྗེས་འབྲེལ་ཡོད་དཔོན་རིགས་ཚོ་སྐོང་ཚོགས་ཀྱིས་བཀའ་བཀྱོན་དྲག་པོ་བཏང་ཡོད་ལུགས་དང་། དེ་མ་ཉིད་དུ་བཀའ་རྒྱ་ཕོག་དོན་ལ། དང་པོ། གྲོང་ཚོ་ཁག་དང་དགོན་སྡེ་ཁག་ནང་༸གོང་ས་མཆོག་གི་སྐུ་པར་སྔོག་བཤེར་ནན་པོ་བཟོ་དགོས་ལུགས་དང་། གཉིས་པ། དགོན་སྡེ་ཁག་ནང་ལོ་ཆུང་གྲྭ་པ་འཛུལ་ཞུགས་ལ་བཀག་འགོག་ནན་པོ་བཟོ་དགོས་ལུགས་བཀའ་རྒྱ་བཏང་ཡོད་པར་བརྟེན། གསེར་རྟ་རྫོང་ས་གནས་དབང་འཛིན་པ་ཚོ་ཡིས་ཉེ་ཆར་གསེར་རྟ་མངའ་རིས་ནང་བསྟན་སློབ་གླིང་གཙོ་བོར་གྱུར་པའི་དགོན་སྡེ་ཁག་དང་གྲོང་ཚོ་ཁག་ནང་སྔར་ལས་ལྷག་པའི་དོ་དམ་བྱས་ཏེ། དུས་ཚོད་ངེས་མེད་ཐོག་སྔོག་བཤེར་བཟོ་བ་དང་། གལ་སྲིད་གོང་ས་མཆོག་གི་སྐུ་པར་བཏོན་པ་ཡིན་ན། ཉེས་ཆད་དྲག་པོ་གཏོང་རྒྱུ་ཡིན་ལུགས་དྲན་སྐུལ་ཐ་ཚིག་སྒྲོག་ཡོད་ལུགས་སོགས། ས་གནས་དབང་འཛིན་པ་ཚོ་ཡིས་ཆོས་ལུགས་དད་པ་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་ལ་ཡུལ་མི་ཚོ་མི་དགའ་ནའང་། ས་གནས་སྲིད་གཞུང་གི་དོ་དམ་ལྟ་ཞིབ་འོག་ག་ཅི་འདི་བྱས་མེད་ལུགས་རེད་འགབ། ཡང་འབྲེལ་ཡོད་མི་སྣས་བརྗོད་དོན་ལ། གསེར་རྟ་རྫོང་ས་གནས་སྲིད་གཞུང་གིས་ཟླ་བ་སྔོན་མའི་རྒྱ་གར་དང་བལ་ཡུལ་ནང་གནས་མཇལ་ལ་ཡོང་མཁན་བོད་མི་ཚོའི་ཕྱི་སྐྱོད་ལག་ཁྱེར་བཙན་འཕྲོག་བྱས་པ་མ་ཚད། བོད་མི་འདི་དག་ཕྱིར་ལོག་དགོས་པའི་བཀའ་རྒྱ་མ་གཏོང་གི་སྔོན་ལ། ཁྲིམས་མཐུན་གྱི་ལག་ཁྱེར་ཞུས་ནས་རྒྱ་གར་དང་བལ་ཡུལ་ལ་གནས་མཇལ་འགྲོ་རྩིས་བྱེད་མཁན་གྱི་གཞིས་འབྲོག་བོད་མི་འདི་དག་གི་ལག་ཡིག་ཕྱིར་བསྡུ་བྱས་ཡོད་ལེ་རེད་འགི། རྒྱ་ནག་གི་ཁོངས་ཞུགས་ངོས་ཐད་ནས་ན་ཅིག་གུ་ཡངས་ཀྱི་རྣམ་པ་ཡོད་ཆོག་ཞིག་ད་ཅིག་མང་པོ་ཞིག་འགྲོ་འདུག་ར། འདི་ཚོ་ལ་པ་ཅིག་ཐེ་གཏོགས་བྱེད་གི་མེད་ཟེར་འདི་འདྲ་བྱ་དགོས་རེད། ཡིན་ན་ར་ད་ཁ་སང་ཁེ་ཉིན་འདི་སྔ་ཏག་ཏག་བ་འདི་ཕྱི་སྐྱོད་ལག་ཁྱེར་སོགས་ཚང་མ་རིག་སོང་ཟེར། དེ་འདྲ་ཅིག་བྱས་ནས་མང་པོ་ཞིག་གི་སྟེང་ལ་ཤུགས་རྐྱེན་ད་རབ་དང་རིམ་པ་ཞིག་ཆགས་ཀྱི་འདུག་དེ་ནས་ར་བཏང་སོང་། དེ་ནས་ཡར་མ་ཡོང་གོང་ནས་བ་གི་མང་པོ་ཞིག་ལག་ཁྱེར་ཕྱིར་ར་བསྡུས་སོང་བ། ད་འབྲོག་པ་ར་དེ་ཚོ་རེད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་སྡེ་ཚན་གྱི་ཐད་གཏོང་གི་གསར་འགྱུར་ཁག་མུ་མཐུད་ནས་གི་རྒྱང་སྲིང་འབུལ་གི་ཡིན། རྒྱ་ནག་དམར་ཤོག་ཚོགས་པས་གཞུང་གི་སྲིད་ཇུས་བཅོས་སྒྱུར་ཐད་ལ་མོས་མཐུན་བྱས་ཡོད་ཅེས་བརྗོད་པ་ལས་ཞིབ་ཕྲ་འོག་གི་ནང་དོན་གང་ཡང་འཁོད་མེད་པ་རེད། རོའི་ཊར་གསར་ཁང་གིས་ཕྱི་ཚེས་28ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་གནས་ཚུལ་འཁོད་པ་ལུང་འདྲེན་བྱས་པའི་ནང་། རྒྱ་ནག་དམར་ཤོག་ཚོགས་པས་རེས་གཟའ་ལྷག་པ་ཉིན་དམར་ཤོག་ཚོགས་པ་དང་གཞུང་གི་ལྷན་ཁང་དག་གི་ནུས་པ་གོང་འཕེལ་གཏོང་ཆེད་དང་། འཕེལ་རྒྱས་ཇེ་ལེགས་སུ་གཏོང་ཆེད་སྲིད་ཇུས་བཅོས་སྒྱུར་གཏིང་ཟབ་པོ་གནང་རྒྱུ་ལ་མོས་མཐུན་བྱས་ཡོད་ཅེས་བརྗོད་པ་ལས། ལྷན་ཁང་གང་དང་གང་ལ་འགྱུར་བ་གཏོང་རྒྱུ་གི་ཞིབ་ཕྲ་འོག་གི་ནང་དོན་གང་ཡང་བཀོད་མེད་པ་རེད་ཅེས་འདུག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་རྒྱ་ནག་དམར་ཤོག་ཚོགས་པ་གི་དབུས་རྒྱུན་ལས་ལས་ཁུངས་ཀྱི་ཉིན་གསུམ་གྱི་ཡོངས་གྲགས་མེད་པའི་ཚོགས་འདུ་ཚོགས་རྗེས་གསར་འགོད་གསལ་བསྒྲགས་ཤིག་ཕྱིར་བསྒྲགས་བྱས་པའི་ནང་གོང་ཞུས་གནས་ཚུལ་འདི་བཀོད་ཡོད་ཅིང་། བཅོས་སྒྱུར་གྱི་ལས་དོན་དེ་གཙོ་བོ་ཕྱི་ཟླ་3པ་གི་ཚེས་5ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཚོགས་སྐབས་གནང་བཞིན་པ་བརྗོད་འདུག་དེ་བཞིན་ཡང་ཁོང་ཚོས་ཁྲོམ་ར་གི་ལྟ་རྟོག་གི་ལས་དོན་དང་རང་བྱུང་ཐོན་ཁུངས་ལ་བཀོད་སྒྲིག་བྱེད་སྟངས། དེ་མིན་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་ཤུགས་སྣོན་རྒྱག་བཞིན་པ་བརྗོད་འདུག་དེ་མིན་ཡང་རྒྱལ་ཁབ་བདེན་སྲུང་གི་ལས་དོན་སྐོར་ལ་ཡིག་ཕྲེང་གཅིག་བཀོད་པའི་ནང་དམར་ཤོག་ཚོགས་པས་དམག་གི་འགོ་འཛིན་ནུས་པ་ཇེ་ཆེར་གཏོང་བཞིན་པ་བརྗོད་པ་ལས་ཞིབ་ཕྲ་འོག་གི་ནང་དོན་གང་ཡང་འཁོད་མེད་པ་རེད། དེ་དང་ཕྱོགས་མཚུངས་ཤིན་ཧྭ་གིས་གནས་ཚུལ་བཀོད་པའི་ནང་དུ་ཡང་དམར་ཤོག་ཚོགས་པས་ས་གནས་གཞུང་གི་དབུས་སྲིད་གཞུང་དང་ལངས་ཕྱོགས་གཅིག་མཚུངས་འཛིན་བཞིན་པ་དེ་ཙམ་གྱིས་ཐག་གཅོད་ཀྱི་དབང་ཆ་མང་ཙམ་སྤྲད་རྒྱུ་གི་མོས་མཐུན་བྱས་ཡོད་ཚུལ་དང་། ཡིན་ནའང་དམར་ཤོག་ཚོགས་པ་ལ་ཁ་གཏད་གཅོག་རྒྱུ་མེད་སྐོར་བརྗོད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡར་རྒྱས་གཏོང་དགོས་པའི་གི་དགོས་འདུན་བཏོན་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་2པ་ཚེས་26ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་དེ་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ལ་འཚོགས་པའི་སྐབས། རྒྱལ་སྤྱིའི་བཙོན་པ་ཐོག་ལ་གནས་པ་སྐོར་ཡོངས་རུ་གཏོང་མཁན་གྱི་ཚོགས་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་སོགས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅུ་གྲངས་ཤིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡི་གེ་ཞིག་འབུལ་ནས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གི་མི་སྣ་ཁག་ལ་གནོད་འཚེ་ཕོག་པའི་གི་གྱོད་དོན་དང་། རྒྱ་ནག་ནང་ལ་བཙོན་དུ་འདས་གྲོངས་སུ་འགྲོ་བའི་གི་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞ་བཟང་བཙོན་དུ་བཅུག་པ། དེ་བཞིན་བོད་ཀྱི་གི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བཀག་ཉར་བྱས་ནས་གི་ལོ་2 འགྲོ་གི་ཡོད་པ་སོགས་ཀྱི་གི་གྱོད་གཞི་ལྔ་དམིགས་སུ་བཀར་ནས་གི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཛ་དྲག་གི་གནས་སྟངས་ཡོད་པ་སྐོར་འགྲེལ་བརྗོད་བརྒྱབ་ནས་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དེ་ཡར་རྒྱས་ཡོང་ཆེད་ན་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པའི་སྐོར་འཁོད་ཡོད་པ་རེད། ད་རེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡོངས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་འཛིན་བྱས་པ་ནས་བཟུང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཉིན་རེ་བཞིན་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་སྐོར་འཁོད་ཡོད་པའི་གནས་ཚུལ་ཐོན་གི། དེ་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་རྒྱ་ནག་གི་སྲིད་འཛིན་ལི་ཡན་ཚད་བཀག་མེད་པ་བཟོ་རྒྱུ་གི་གནད་དོན་དེ་རྒྱ་ཕྱི་ནང་གི་གནད་དོན་དབྱེ་ཞིབ་པ་ཚོ་ལྟ་ཚུལ་འདྲ་མིན་འཛིན་གྱི་འདུག་གི་སྐོར་སི་ན་ལ་མོ་སྙན་སྒྲོན་ཞུས་པ་གསན་རོགས་ཞུ། ཉེ་ཆར་རེས་གཟའ་ཉི་མའི་ཉིན་རྒྱ་ནག་གཞུང་གིས་རིང་མིན་ཕྱི་ཟླ་3པའི་ནང་འཚོགས་འཆར་ཡོད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས། རྒྱ་ནག་གི་རྩ་ཁྲིམས་ནང་དོན་ཁག་ཅིག་ལ་འགྱུར་བ་གཏོང་རྒྱུའི་གྲོས་འགོ་བཏོན་ཡོད་པའི་ནང་། དམིགས་བསལ་ད་ཡོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་དང་འགོ་ཁྲིད་གཞོན་པའི་ལས་གནས་ཐེངས་གཉིས་ལས་བཟུང་མི་ཆོག་པ་དང་། ཐེངས་རེར་ལོ་5རེའི་ཚད་བཀག་ཕྱི་ལོ་1982ལོར་གཏན་འབེབས་བྱས་ཡོད་པ་དེར་འགྱུར་བ་གཏོང་རྒྱུའི་གྲོས་འགོ་བཏོན་ཡོད་པ་དེ། རྒྱ་ནག་མི་མང་དང་རྒྱལ་སྤྱིའི་གླེང་ཕྱོགས་ཀྱི་དོ་ཁུར་བྱེད་ཡུལ་གཙོ་བོ་ཞིག་ཏུ་གྱུར་ནས་སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་གླེང་སློང་ཤུགས་ཆེ་བྱེད་བཞིན་པ་དང་། དམིགས་བསལ་རྒྱ་ནག་གི་མི་མང་ཚོའི་ནང་གནས་སྟངས་དེའི་ཐད་སྐྱོན་བརྗོད་ཤུགས་ཆེ་ཡོང་བཞིན་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་རྒྱ་ནག་མི་མང་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོས་གནས་སྟངས་དེའི་ཐད་གླེང་སློང་བྱེད་རྒྱུར་བཀག་སྡོམ་བྱས་པ་དང་ཕྱོགས་མཚུངས། ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་གིས་རྒྱ་ནག་གུང་ཁྲན་གཞུང་གི་རྩ་ཁྲིམས་ནང་དོན་ལ་བཟོ་བཅོས་བྱ་རྒྱུར་རྒྱབ་སྐྱོར་གྱི་གནས་ཚུལ་ཤུགས་ཆེ་སྤེལ་བཞིན་ཡོད་པ་རེད། རྒྱ་ནག་གི་གནས་སྟངས་ཐོག་ཉམས་ཞིབ་བྱེད་མཁན་མང་པོ་ཞིག་གིས་རྒྱ་ནག་གི་སྲིད་འཛིན་ལས་ཡུན་ལོ་ཚད་མེད་པར་བཟོ་རྒྱུའི་གྲོས་འགོ་བཏོན་པ་དེ་ནི་རྒྱ་ནག་གི་རྩ་ཁྲིམས་ལམ་ལུགས་ཕྱིར་བཤོལ་བརྒྱབ་པའི་སྣང་ཚུལ་ཞིག་ཡིན་པ་དང་། ཞི་ཅིན་ཕིང་ལ་མི་ཚེའི་རིང་རྒྱ་ནག་གི་འགོ་ཁྲིད་བྱེད་པའི་ལམ་བུ་བསྐྲུན་པ་དེ་ནི་ཧ་ཅང་གི་གླེན་རྟགས་ཤིག་ཡིན་སྐོར་བརྗོད་ཀྱི་འདུག། དེ་ཡང་རྒྱ་ནག་ནང་གི་གསར་འགོད་པ་གྲགས་ཅན་ཏའེ་ཆིན་གྱིས། 我觉得这是一个最愚蠢的做法。第一个呢，国家主席就是一个，在中国来讲，就是一个最没什么劲的一个头衔，就是摆在那儿的，没有实权。这件事情出来以后， ངས་བལྟས་ན་དེ་ནི་ཧ་ཅང་གི་གླེན་རྟགས་ཤིག་རེད། རྒྱ་ནག་གི་སྲིད་འཛིན་ནི་གོ་མིང་ཙམ་ཞིག་ལས་ལག་ལེན་གྱི་ཐོག་དབང་ཆ་ངོ་མ་ཅི་ཡང་ཡོད་པ་མ་རེད། རྩ་ཁྲིམས་བཟོ་བཅོས་དེའི་ཐད་ཞི་ཅིན་ཕིང་ཁོ་རང་གིས་ད་བར་ཅི་ཡང་བཤད་མེད། དེར་བརྟེན་གྲོས་འགོ་དེ་ནི་ཞི་ཅིན་ཕིང་གི་བསམ་ཚུལ་ཡིན་ནམ། ཡང་ན་ཁོ་རང་གི་ཕྱོགས་གཏོགས་ཀྱི་མི་རྣམས་གླེན་དྲགས་པས་ཡིན། དེ་མིན་ན་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་ཁ་གཏད་པ་ཚོས་ཁོ་པར་བསམ་བློ་བྱས་པ་ཡིན། ད་རུང་བཤད་ཁག་པོ་རེད་ཅེས་བརྗོད་འདུག། དེ་བཞིན་ཡང་རྒྱ་ནག་གི་སྙན་གྲགས་ཆེ་བའི་ཚགས་ཤོག་གཉེར་མཁན་ལི་ཏཱ་ཐུང་ཡིས་ཁོང་དང་བསམ་ཚུལ་གཅིག་མཐུན་ཡོད་པའི་རྒྱ་ནག་གི་སྤྱི་དཔོན་ཁག་ཅིག་གིས་པེ་ཅིན་གྲོང་ཁྱེར་མི་དམངས་འཐུས་མི་ཚོགས་ཆེན་ལ་ཡོངས་གྲགས་ཀྱི་ཡི་གེ་ཞིག་བཏང་ནས། རིང་མིན་འཚོགས་རྒྱུའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཐོག་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཀྱི་ལས་གནས་དུས་བཀག་ལོ་ཚད་ལ་བཟོ་བཅོས་བྱ་རྒྱུར་ངོ་རྒོལ་གྱི་འོས་ཤོག་འཕེན་རྒྱུའི་འབོད་སྐུལ་བྱས་ཡོད་པ་རེད་ལ། དེ་མིན་ཐེ་ཝན་དང་ཧོང་ཀོང་སོགས་ནས་ཀྱང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་གཅིག་སྡུད་ཀྱི་བྱ་སྤྱོད་དེར་སྐྱོན་བརྗོད་དང་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་པ་རེད། ཡང་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་དུས་ཚོད་ལ་ཚད་བཀག་མེད་པར་བཟོ་རྒྱུའི་གནས་ཚུལ་ཐོན་པ་དེས་བོད་ཀྱི་གནས་སྟངས་ཐད་འགྱུར་བ་ག་རེ་ཡོང་མིན་གྱི་ཐད། གཞིས་ཀ་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་རྩོམ་སྤེལ་ཡོད་པའི་ནང་། གལ་སྲིད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་གཅིག་སྡུད་བྱས་པ་ཡིན་ན། བོད་ཀྱི་གནས་སྟངས་ཐོག་འགྱུར་བ་གཉིས་ཡོང་སྲིད་སྐོར་བཀོད་འདུག་ཅིང་། འགྱུར་བ་དང་པོ་དེ། གལ་སྲིད་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟ་བོད་ནང་དབང་སྒྱུར་བྱེད་མཁན་གྱི་ས་གནས་གཞུང་གི་འགོ་ཁྲིད་ཁག་དང་ཤེས་ཡོན་ཅན་གྱི་བར་མིང་བཙུགས་ཏེ་མི་རིགས་ཞེས་པ་དེ་མེད་པ་བཟོ་ཐུབ་པ་ཡིན་ན། བཟང་ཕྱོགས་ཀྱི་འགྱུར་བ་ངེས་ཅན་ཞིག་ཐེབས་རྒྱུ་ཡིན་སྐོར་དང་། འགྱུར་བ་གཉིས་པ་དེ་ནི་ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་དེ་ལམ་ལྷོང་བྱུང་བའི་དབང་དུ་བཏང་བ་དང་། རྒྱ་ནག་དེ་བཞིན་འཛམ་གླིང་ནང་གི་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་འགྱུར་ན། བོད་ཀྱི་ད་ལྟའི་དཀའ་རྙོག་དེ་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་སྐོར་དཔྱད་རྩོམ་སྤེལ་འདུག། དེ་མིན་ཡང་ཨ་རིའི་ཕོ་བྲང་དཀར་པོས་ཞི་ཅིན་ཕིང་གི་ལས་འཁུར་དུས་ཡུན་རིང་དུ་གཏོང་མིན་ནི་རྒྱ་ནག་ནང་ཁུལ་གྱི་གནས་སྟངས་ཤིག་ཡིན་སྐོར་བརྗོད་ཡོད་པ་རེད་འདུག། ཅེས་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་ལོ་ཚད་མེད་པ་བཟོ་རྒྱུ་གི་ཁྲིམས་འཆར་དེ་གིས་སྲིད་འཛིན་ཞི་ཅིན་ཕིང་ཚེ་གང་སྲིད་འཛིན་བྱེད་རྒྱུ་གི་མཐུན་རྐྱེན་བསྐྲུན་ཏེ། རྒྱ་ནག་གི་དཔལ་འབྱོར་གནས་བབ་སྲ་བརྟན་ཡོང་སྲིད་པའི་བསྟོད་བསྔགས་དཔལ་འབྱོར་མཁས་དབང་ཚོས་གནང་གི་ཡོད་ཀྱང་། རྒྱ་ནག་གི་ཡུལ་མི་མང་པོ་རང་ཉིད་ཀྱི་རྒྱུ་དངོས་ཕྱི་རྒྱལ་དུ་གཏོང་རྒྱུའམ། ཡང་ན་རང་ཉིད་ཕྱི་རྒྱལ་དུ་གཞིས་སྤོ་བྱ་རྒྱུ་གི་ཐོག་བསམ་བློ་གཏོང་གི་ཡོད་པ་ཧྥ་རན་སིའི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་བཀོད་སྤེལ་བྱས་འདུག། ཐེ་ཝན་ནང་ལ་སློབ་ཕྲུག་དང་རང་བཙན་འཐབ་རྩོད་པ་སོགས་ཀྱི་ངོ་རྒོལ་བ་ཁག་ཅིག་གིས་ཐེ་ཝན་གྱི་སྲིད་འཛིན་ཟུར་པ་ཅང་ཅེ་ཧྲི་གི་གཟུགས་བརྙན་ལ་ཚོན་དམར་པོ་བྱུགས་ནས་གི་ཐེ་ཝན་ནང་མི་སེར་ཁྲག་སྦྱོར་བྱེད་མཁན་གྱི་ལག་དམར་དེ་ཚོ་འདྲ་སྐུ་མེད་ལུས་བཟོ་དགོས་ཅེས་ངོ་རྒོལ་སྐད་འབོད་བརྒྱབ་ཡོད་པ་རེད། དེ་ཡང་ཕྱི་ཟླ་2་པ་ཚེས་28་ནས་གོ་མིན་ཏང་གིས་ཐེ་ཝན་ནང་ལ་མི་སེར་ཁྲག་སྦྱོར་བྱས་ནས་གི་ལོ་ངོ་70་འཁོར་བའི་གི་དུས་དང་བསྟུན་ནས་གི་ཐེ་ཝན་ནང་གི་སློབ་ཕྲུག་དང་རང་བཙན་འཐབ་རྩོད་པ་ཁག་ཅིག་གིས་མི་10་ཡིས་རྒྱ་ནག་གི་སྲིད་དབང་སྒེར་གཅོད་མེད་ལུས་བཟོ་དགོས། ཐེ་ཝན་ནང་ལ་རང་བཙན་རྒྱལ་ཁབ་གསར་འཛུགས་བྱེད་དགོས་ཅེས་འཕྲེད་དར་ཁུར་ནས་གི་ཐེ་ཝན་གྱི་སྲིད་འཛིན་ཟུར་པ་ཅང་ཅེ་ཧྲི་གི་གཟུགས་བརྙན་ལ་ཚོན་དམར་པོ་བྱུགས་ནས་གི་ངོ་རྒོལ་སྐད་འབོད་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནས་སྐབས་དོན་གླེང་མོལ་གྱི་ལེ་ཚན་འདི་ཆོས་བརྒྱུད་ཀྱི་རྒྱང་སྲིང་ཞེས་པ་འདི་ཉན་རོགས་གོ། སྐབས་དོན་གླེང་མོལ་གྱི་ལེ་ཚན་འགོ་འདོན་ཞུ་གི་ཡིན། གཟའ་ཉི་མ་ཉིན་ནས་བཟུང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་དང་གོ་ལ་དུས་བབ་གསར་ཁང་སོགས་ཀྱི་བརྒྱུད་ནས་རྒྱ་ནག་དམར་ཤོག་ཚོགས་པ་གི་དབུས་ལྷན་ཁང་གིས་རྒྱ་ནག་གི་རྩ་ཁྲིམས་ལ་བཟོ་བཅོས་དང་ཁ་སྣོན་རྒྱག་དགོས་པའི་དགོས་འདུན་དོན་ཚན་21་ཅན་ཞིག་བཏོན་པ་ཡོངས་བསྒྲགས་བྱས་པ་དང་། དེའི་ནང་སྤྱི་ལོ་1982་ལོ་ལ་བཟོ་སྒྲིག་བྱས་པའི་རྒྱ་ནག་ཏུ་ད་ལྟ་ལག་བསྟར་བྱེད་བཞིན་པའི་རྩ་ཁྲིམས་ནང་གསལ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཀྲུའུ་ཞིའམ་སྲིད་འཛིན་དང་ཀྲུའུ་ཞི་གཞོན་པའམ་སྲིད་བློན་གྱི་ལས་ཡུན་སྐབས་གཉིས་ལས་འགལ་མི་ཆོག་ཅེས་པ་ཆོག་པ་བཟོ་རྒྱུ་དང་། ཞི་གི་དུས་རབས་གསར་པ་གི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་བའི་གི་ལམ་ལུགས་ཡིན་ཞེས་པ་དེའི་གི་མཇུག་ཏུ། རྒྱ་ནག་དམར་ཤོག་ཚོགས་པ་གི་འགོ་ཁྲིད་ནི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་ཆེས་ངོ་བོ་གི་ཁྱད་ཆོས་ཡིན་ཞེས་པ་ཁ་སྣོན་བརྒྱབ་པ་སོགས་ཀྱི་དགོས་འདུན་བཏོན་པ་རེད། རྒྱ་ནག་དམར་ཤོག་ཚོགས་པ་གི་དབུས་ལྷན་ཁང་གིས་དགོས་འདུན་ཁག་གསལ་བསྒྲགས་བྱས་རྗེས། རྒྱ་ནག་གི་ཝེ་པོ་དང་སྐད་འཕྲིན་སོགས་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་རྒྱ་ནག་གི་རྩ་ཁྲིམས་བཅོས་བསྒྱུར་བཏང་སྟེ་ཞི་ཅིན་ཕིང་སྲིད་འཛིན་སྐབས་གསུམ་པ་ལ་འདུག་འཆར་ཡོད་པ་དེ་ནི་བྱང་ཀོ་རི་ཡ་ལྟར་རྒྱ་ནག་སྲིད་དབང་སྒེར་གཅོད་ལམ་ལུགས་སུ་འགྱུར་བཞིན་ཡོད་པའི་སྐྱོན་བརྗོད་མང་པོ་བྱས་ཡོད་ལྟར། རྒྱ་ནག་གཞུང་ཕྱོགས་ནས་དེའི་སྐོར་གྱི་མི་མང་གི་སྐྱོན་བརྗོད་གླེང་སློང་གནང་བ་དག་ནག་བསུབ་གཏོང་བ་དང་ཞིབ་བཤེར་དང་བཀག་སྡོམ་མ་ཟད། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་རྒྱ་ནག་ཏང་གི་ཐག་གཅོད་དེ་ནི་རྒྱ་ནག་ཏང་དང་རྒྱལ་ཁབ་འགོ་ཁྲིད་ལམ་ལུགས་ཡང་དག་པ་བཟོ་ཆེད་ལ་དགོས་ངེས་ཅན་ཞིག་རེད་ཅེས་གསུང་ཆོས་ཀྱི་གནས་ཚུལ་བཀོད་པ་རེད། དེ་བཞིན་ཡང་རྒྱ་ནག་ནང་ཁུལ་གྱི་མཁས་པ་ཁག་ཅིག་གིས་རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་གྱི་དུས་ཡུན་ཐེངས་གཉིས་ལས་བརྒལ་བ་བཟོ་རྒྱུ་གི་དགོས་འདུན་འདི་ནི། རྒྱ་ནག་དམར་ཤོག་དབུས་རྒྱུན་ལས་ལྷན་ཁང་གིས་སོ་སོ་གི་ལོ་རྒྱུས་རང་བཞིན་ལྡན་པའི་ཕུགས་འདུན་དག་མངོན་འགྱུར་ཐུབ་ཐབས་བྱེད་བཞིན་ཡོད་པ་ཆགས་ཡོད་ལ། ཞི་ཅིན་ཕིང་ལ་རྒྱ་ནག་འཕེལ་རྒྱས་ཀྱི་འཆར་འགོད་གཉིས་ཡོད་པ་ལས་གཅིག་ནི་སྤྱི་ལོ་2020ནས་2035བར་དུ་རྒྱ་ནག་དེང་རབས་སྤྱི་ཚོགས་རིང་ལུགས་ཅན་དུ་བསྒྱུར་བའི་གལ་གནད་ཀྱི་དུས་ཚོད་ཅིག་ཆགས་ཡོད་པར་བརྟེན། སྐབས་དེར་རྒྱ་ནག་དམར་ཤོག་ཚོགས་པ་ལ་འགོ་ཁྲིད་ལམ་ལུགས་བརྟན་པོ་དང་ཡག་པོ་ཞིག་དགོས་ཀྱི་ཡོད། གཉིས་པར། སྤྱི་ལོ་2035ལོ་ནས་རྒྱ་ནག་རླབས་ཆེན་དང་སྔོན་ཐོན་དམངས་གཙོ་དང་བཅོས་བསྒྱུར། དེ་བཞིན་བརྟན་ལྷིང་དང་མཛེས་སྡུག་ལྡན་པའི་དེང་རབས་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཏུ་འགྱུར་བའི་ཕུགས་འདུན་ཡོད་པ་རེད་ཅེས་བརྗོད་འདུག་ཡང་མིང་མ་བརྗོད་པ་གི་རྒྱ་ནག་གི་མཁས་པ་ཞིག་གིས་རྒྱ་ནག་དམར་ཤོག་ཚོགས་པ་གི་ཐག་གཅོད་འདི་ནི་བསམ་བློ་ཞིབ་ཚགས་བཏང་སྟེ་ད་ལྟ་དང་མ་འོངས་པར་རྒྱ་ནག་གི་འཕེལ་རྒྱས་སོགས་ལམ་ལྷོང་ཡོང་སླད་བཟོས་པ་ཞིག་ཡིན་པ་མ་ཟད། ཐག་གཅོད་འདི་ནི་རྒྱ་ནག་གི་ཆབ་སྲིད་ལམ་ལུགས་དང་ཕུགས་འདུན་སོགས་ལེགས་འགྲུབ་འབྱུང་བར་ཧ་ཅང་རིང་ཞིང་འཚམ་པ་ཞིག་རེད་ཅེས་བརྗོད་འདུག་ཆབ་སྲིད་དབྱེ་ཞིབ་པ་ཚོ་གིས་ཐེངས་འདི་གི་རྒྱ་ནག་དམར་ཤོག་ཚོགས་པ་གི་དགོས་འདུན་བཏོན་པའི་གི་གནས་ཚུལ་འདི་ནི་ཧང་སང་དགོས་པའམ་བློ་ཐོལ་རྒྱག་གི་གནས་ཚུལ་ཐོན་པ་ཞིག་མིན་པ་དང་། མ་ཟད་འདི་ནི་སྤྱི་ལོ་2023ལོ་ལ་ཞི་ཅིན་ཕིང་གིས་མུ་མཐུད་སྲིད་དབང་འཛིན་པ་ལ་ལམ་ཀ་བཟོ་གི་ཡོད་པ་མཚོན་གྱི་ཡོད། ཡིན་ནའང་མ་འོངས་པར་ཞི་ཅིན་ཕིང་གིས་མའོ་ཙེ་ཏུང་ལས་ལྷག་གི་དུས་ཡུན་ག་ཚོད་ཅིག་གི་རིང་སྲིད་དབང་འཛིན་མིན་བཤད་ཁག་པོ་ཆགས་ཡོད་པ་རེད་ཅེས་བརྗོད་འདུག་ཞི་ཅིན་ཕིང་གིས་མའོ་ཙེ་ཏུང་གི་རྗེས་སུ་རྒྱ་ནག་གི་སྲིད་འཛིན་གྱི་དུས་ཡུན་རྫོགས་མེད་ཀྱི་དབང་ཆ་བཟུང་བསམ་པའི་བློ་ཁོག་དེ་གཅིག་ནི་ཁོང་རང་ཉིད་རིག་གནས་གསར་བརྗེ་གི་སྐབས་སུ་འཚར་ལོངས་བྱུང་ནས་མི་གཅིག་གིས་དབང་སྒྱུར་བྱས་པ་དེས་ནུས་པ་ག་ཚོད་ཡོད་པ་ཤེས་རྟོགས་ཡོད་པ་དང་། དེ་བཞིན་དེང་སང་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པས་རྒྱལ་སྤྱི་ལའང་དབང་སྒྱུར་བྱེད་བསམ་པའི་བསམ་བློ་ནི་ཡོང་གི་ཡོད་ནའང་། དབང་སྒྱུར་སྐྱིད་སྡུག་དེ་གིས་རྒྱ་ནག་ནང་ཁུལ་གྱི་དཔོན་རིགས་ཕན་ཚུན་འཆམ་པོ་མེད་པར་ནང་འཁྲུག་ཡོང་ནས་རིམ་བཞིན་རྒྱ་ནག་ལ་འགྱུར་བ་ཡོང་བཞིན་པ་ངེས་གཏན་རེད་ཅེས་བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས་འདི་ལྟར་དགོངས་ཚུལ་གསུངས་སོང་། ཧ་ལམ་ཁོང་རང་ཡིན་ད་རིག་གནས་གསར་བརྗེ་ཆེན་པོ་གི་ནང་ལོགས་ནས་ཡར་འཚར་ལོངས་བྱུང་བ་དང་། ཨ་ནི་འདི་མའོ་ཙེ་ཏུང་ཁོང་གི་ཆབ་སྲིད་འཐབ་རྩོད་ཀྱི་འོག་ནས་འདི་འཚར་ལོངས་ཡོང་འདྲ་བྱུང་བ་ཡིན་འདྲ་དེ་ཕལ་ཆེར་རྒྱུ་རྐྱེན་འདྲ་ད་ཆེ་ཤོས་གཅིག་ཡིན་འདྲ་རེད་བསམ་གི་འདུག་རང་གི་མི་གི་རང་གཤིས་ཀྱི་ཐོག་ནས་ཡིན་འདྲ་ད་དེ་གཅིག་བྱས། ད་གཉིས་པ་འདི་ཡིན་འདྲ་གི་འདྲ་ཞི་ཅིན་ཕིང་གི་འདྲ་ལས་ཀ་ལས་སྟངས་ཀྱི་སྒང་ནས་འདྲ་མའོ་ཙེ་ཏུང་གི་ཁོང་གི་འདྲ་ད་མའོ་ཙེ་ཏུང་གི་བྱེད་སྟངས་དེ་མང་པོ་ཅིག་ཡོད་གི་ང་ཚོ་མཐོང་གི་བ་རེད། དཔེ་བཞག་ན་འདྲ་ཞི་ཅིན་ཕིང་ན་ད་དེ་རེད་ཚོགས་གཙོ་མང་ཅིག་ཡོད་རེད་བ། ད་ཁོ་རང་གི་དཔལ་འབྱོར་སྐོར་གྱི་ཡང་ཚོགས་ཆུང་གཅིག་གི་ཚོགས་གཙོ་བྱས། ཨ་ནི་ཕྱི་སྲིད་ཀྱི་ཚོགས་ཆུང་བྱས། དམག་གི་ཡང་འགོ་ཁྲིད་ཆགས་རེད། ཚོགས་ཆུང་ད་དེའི་ཚོགས་གཙོ་མང་པོ་ཅིག་ཡོང་བ་རེད་ག་རེད། ད་གཙོ་བོ་དེ་རིགས་ལམ་དེ་གང་ནས་ཡོང་ནི་རེད་ཟེར་ན། རིག་གནས་གསར་བརྗེ་ཆེན་པོ་བོ་དེ་ཡང་སྔོན་མ་ཚོགས་པ་ཆུང་ཅིག་ཡོད་ག་ཅིག་རེད་བ། ཆུང་དེའི་སྒང་ནས་ཡོང་བ་རེད་ད། དེའི་འདྲ་ད་རིགས་ལམ་དེ་ཡོངས་རྫོགས་འདྲ་ཕལ་ཆེར་འདྲ་གཅིག་ལ་གཅིག་མཐུན་ཡོང་བ་རེད། ད་མའོ་ཙེ་ཏུང་གི་བྱེད་སྟངས་མང་པོ་འདྲ་གཅིག་ལ་ཁོ་རང་རང་གི་འདྲ་ད་དེ་འདྲ་སྲིད་རྩ་དང་ད་ད་ག་རེ་མིན་ན་ར་ད་དེ་དང་ཕྱོགས་མཚུངས་ཀྱི་ཆ་དེ་མང་པོ་ཞིག་ཡོང་གི་བ་རེད། ད་གཉིས་པ་དེ་འདི་རྒྱ་ནག་གི་དཔལ་འབྱོར་འདི་དེ་ཚད་ཆེན་པོ་ཡོང་གི་ཡོད་ཙང་ཨ་ནི་འདྲ་འཛམ་གླིང་ལ་རྒྱ་སྐྱེད་ལས་ཡ་དེ་འདྲ་ད་ཁོ་རང་གི་དམིགས་ཡུལ་ཆེན་པོ་འདྲ་ཅིག་འཛིན་གི་བ་རེད། ད་འདྲ་ད་དེ་ཧ་གི་རྒྱུད་གཅིག་ལམ་གཅིག་ཡི་དེ་ཡི་ལུ་བ་རེད་བ། རེད་རེད་རེད་རེད། རྒྱུད་གཅིག་ལམ་གཅིག་གི་དཔལ་འབྱོར་གྱི་འཆར་གཞི་ཡིན་ན་ད་དེ་ད་ཧ་ཅང་གི་དམིགས་རྒྱ་ཆེན་པོ་རེད། ཨ་ནི་འཛམ་གླིང་ལ་བཀའ་བློན་གི་ཡ་གི་འདྲ་དམིགས་ཡུལ་འཛིན་གི་བ། ད་འདི་འདྲ་མང་པོ་འོ་འདི་གཅིག་གི་ཐོག་ནས་འདྲ་ད་དབང་ཆ་གཅིག་སྡུད་གི་ལམ་ཁ་དེ་དེ་འདྲ་འགྱོ་གི་བ་རེད། ད་ཡིན་ན་ར་དབང་ཆ་གཅིག་སྡུད་གི་འདི་གང་བོ་སོང་ན་གི་གན་འདྲ་གཅིག་ནས་འདྲ་ད་འདི་ཉེན་ཁ་ཆེ་ཟིག་རེད། གཉིས་ནས་ཡང་ང་ཚོ་ལྟ་ས་ར་མང་པོ་ཅིག་འདུག་ལྟ་ས་ག་རེ་འདུག་ཟེར་བཏང་ན་ཡ་རྒྱ་ནག་ མཐོ་རིམ་དཔོན་རིགས་ནང་ལོག་ལོག་ནས་ནང་ལོག་མ་འཆམ་པ་བྱས། ཨ་ནི་ཕན་ཚུན་ལ་འདྲ། ཨ་ནི་འདྲ་ནང་ལོག་མ་འཆམ་པ་ཡིན་ན་ད་ཨ་ནག་ལ་འགྱུར་ལྡོག་ལྡོག་འདྲ་ག་རེ་ལྡོག་འདྲ་ད་རིམ་པ་གཅིག་འདྲ་བྱུང་རྒྱུ་ཡིན་པ་དེ་དེ་ཧ་ཅང་འདྲ་ག་ད་གསལ་བོ་རེད་བསམ་གི་འདུག་ཡང་རྒྱ་ནག་གི་སྲིད་འཛིན་གྱི་དབང་འཛིན་དུས་ཡུན་ཚད་བཀག་མེད་པའི་གནས་ཚུལ་ཆ་ནས། རྒྱལ་ཁབ་གཞན་གྱི་སྲིད་འཛིན་གྱི་དབང་འཛིན་དུས་ཡུན་གནས་ཚུལ་ཤེས་རྟོགས་བྱུང་བའི་ནང་། རྒྱལ་ཁབ་མང་པོ་གི་སྲིད་འཛིན་དམངས་གཙོ་གི་འོས་བསྡུ་ཐོབ་པ་ལས་སྲིད་འཛིན་གྱི་གོ་གནས་ཐོབ་ཚེ་དུས་ཡུན་ཚད་བཀག་མེད་པའི་གནས་སྟངས་ཡིན་འདུག་ཡིན་ནའང་རྒྱ་ནག་གི་སྲིད་འཛིན་གྱི་དབང་འཛིན་དུས་ཡུན་འགྱུར་བ་གཏོང་ཚུལ་ཐད་ལ། རྒྱ་ནག་ནང་ཁུལ་དང་དེ་བཞིན་རྒྱལ་སྤྱི་གི་གསར་འགྱུར་བརྒྱུད་ལམ་ཁག་སོགས་ནས་གླེང་སློང་དང་དོ་སྣང་ཆེན་པོ་ཡོང་དོན་ཅི་ཡིན་ནམ། དེ་གི་ཐད་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས། འདི་ནི་གཙོ་བོ་རྒྱལ་ཁབ་དེ་གི་ཆབ་སྲིད་ཀྱི་སྒྲིག་གཞི་དམངས་གཙོ་ཡིན་མིན་ལ་ཁྱད་པར་དེ་གི་ཆ་ནས་ཡོང་བཞིན་པ་རེད་ཅེས་མུ་མཐུད་དུ་ངོ་སྤྲོད་གནང་ན། ད་དེ་ཧིག་གི་རེད། འདི་གཙོ་བོ་འདི་ད་དཔེ་འཇོག་རྒྱུ་ན་ཉི་ཧོང་ཡིན་ན་འདྲ། ཨ་ནི་ཨ་མི་ནི་ཡིན་ན་འདྲ། ཨ་ནི་འདྲ་ད་ར་ཤི་ཡ་ཡིན་ན་འདྲ། ད་ཁོང་ཚོ་དམངས་གཙོ་རེད། དམངས་གཙོ་ནང་ནས་འདྲ་ག་རེ་དེ་ནས་དམངས་གཙོ་ཡིན་ཙང་ཁོང་འདྲ་མང་ཚོགས་ཀྱི་འོས་ཤོག་འཕེན་གི་ཡོད་རེད། ད་ར་ཤི་ཡ་ཡིན་ན་ཨ་ར་ད་ཐེངས་གཉིས་མ་གཏོགས་ད་ཆོག་གི་ཡོད་མ་རེད་དེ། ཨ་ནི་འདྲ་ག་ཁོ་འདྲ་སྲིད་འཛིན་ན་འདམ། དེ་ནས་སྲིད་བློན་ན་འདམ། ད་དེ་ནས་འདྲ་ཡ་པུ་ཏིན་ཡིན་ན་ཨེ་འདྲ་བྱས་ནས་ཡོང་གི་ཡོད་རེད། ཨ་ནི་གཞན་པ་ན་ད་དེ་རེད། ཤིན་པེ་ཨ་ཀོ་ཡིན་ན་འདྲ། ད་གི་འདྲ་ད་འཇར་མ་ནི་གི་འདྲ་ལྕམ་སྲིད་བློན་དེ་ཡིན་ན་འདྲ། ཁོང་ཚོ་ཁོ་འདྲ་མང་ཚོགས་ཀྱི་འདམ་བ་རེད། མང་ཚོགས་ཀྱི་འདམ་གི་ཙང་ཨ་ནི་འདྲ་འདི་ལ་ཉེན་ཁ་ཡོང་གོ་ནི་མ་རེད། འདྲ་མང་ཚོགས་ཀྱི་དམངས་གཙོ་གི་ལུང་པ་ཡིན་ན་སྨྲ་བརྗོད་རང་དབང་རེད། ཨ་ནི་གསར་འགྱུར་རང་དབང་རེད། ད་འདི་མང་པོ་ཞིག་རང་དབང་ཡིན་ཙང་ཨ་ནི་འདྲ་ཁོ་ལ་ལྟ་རྟོག་ཡེད་ཐུབ་གི་ཡོད་རེད། ད་ཡིན་ན་ར་རྒྱ་ནག་གཞུང་གི་ཨེ་འདྲ་ཅིག་བཟོས་ཡོང་ན་དབང་ཆ་གཅིག་སྡུད་དེ་དེ་ཨ་ནི་སྨྲ་བརྗོད་རང་དབང་རང་ཡོད་མ་རེད། རང་དབང་གཞན་པ་གཅིག་ག་རེ་ཡོད་མ་རེད། རང་དབང་མེད་ཨ་ནི་མི་གཅིག་གི་རྒྱལ་ཁབ་དེ་ཁ་ལོ་བསྒྱུར་ཆོག་ཆོག་རེད། རྒྱལ་ཁབ་དེ་འདྲ་ཆེན་པོ་ཅིག་དེ་གི་འདྲ་ད་ཨེ་འདྲ་ད་སྐུ་མི་སྣ་སྟོབས་ཆེན་དེ་འདྲ་ཅིག་རེད། རྒྱལ་ཁབ་འདི་འདྲ་སྟོབས་ཆེན་ཅིག་གི་འདྲ་མི་གཅིག་གི་ཁ་ལོ་བསྒྱུར་ཆོག་ཆོག་ཡིན་ཙང་འདྲ་དེ་འཛམ་བུ་གླིང་ལ་མཚོན་ན་འདི་ཉེན་ཁ་ཅིག་དང་དང་ཨ་ནི་འདི་འཇིགས་ཉེན་ཅིག་ག་མཐོང་བ་རེད། ད་དེ་གཙོ་བོ་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་གྱི་དུས་ཡུན་བསྒྱུར་བཅོས་སྐོར་གྱི་བསམ་འཆར་ཐད་ལ་དམངས་གཙོ་དོན་གཉེར་བ་ཚོ་གིས་མི་མང་མང་པོ་ངོ་རྒོལ་བྱེད་མིན་ལ་མ་ལྟོས་པར། རྒྱ་ནག་ནང་ཁུལ་གྱི་གཞུང་དང་གསར་འགྱུར་བརྒྱུད་ལམ་ཁག་སོགས་ནས་རྒྱབ་སྐྱོར་གྱི་རྣམ་པ་བསྟན་ཚུལ་ལ་བལྟས་ན། སྤྱི་ཟླ་3་པ་གི་ཚེས་འགོ་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཚོགས་སྐབས་རྩ་ཁྲིམས་བསྐྱར་བཅོས་བྱ་འཆར་ཡོད་པ་དང་། དེ་གི་སྟེང་རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་གྱི་དུས་ཡུན་བསྒྱུར་བཅོས་དེ་ནི་ཕལ་ཆེར་གཏན་འཁེལ་བ་ལྟ་བུ་ཞིག་ཆགས་ཡོད་འདུག་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ། ང་ཚོ་ཕྱི་ནང་གི་ལེ་ཚན་ནང་། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གཅིག་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་འདི་ལོ་གསུམ་བཅུ་དུས་དྲན་གྱི་སྔོན་དུ་ནིའུ་ཡོག་གྲོང་ཁྱེར་ནང་བོད་ཀྱི་གི་བགྲོ་གླེང་ཞེས་པ་ཞིག་འཚོགས་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་དང་། བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་གསར་འཛུགས་ཡོང་ཆེད་དྲ་ཐོག་ཏུ་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཞུས་ཟིན་པ་ཡིན། ད་རིང་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་དང་ཆོས་སྐྱིད་གཉིས་ཡིན། འཕྲུལ་གཏོང་ལག་རྩལ་བ་ཁོ་རི་དང་ལས་རིམ་གོ་སྒྲིག་པ་དགེ་སྟོད་རེད། རྣམ་པ་ཚོ་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།